བོད་རྒྱལ་ལོ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ད་དེ་དེ་རིང་ཁ་སང་མཚན་རྟགས་བསྡུ་རུབ་མཚན་རྟགས་བསྡུ་རུབ་མཚན་རྟགས་བསྡུ་རུབ་ཟེར་ནས་མང་པོ་ཞིག་འགྲོ་བསྡད་འདུག་ཨ། རེད་རེད་ད། མཚན་རྟགས་བསྡུ་རུབ་རྐྱང་རྐྱང་འདི་གི་ད་མི་མང་གི་བསམ་ཚུལ་ལ་གོ་རོགས་ད། ཡིན་ནའི་ལས་ད་ཅིག་ང་རང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གྱིས་ཨ་ནི་གནང་སྟངས་འདི་འགྲིག་མ་སོང་ཟེར་ནས་ལབ་མཁན་གྱི་མཚན་རྟགས་བསྡུ་རུབ་ཅིག་འགྲོ་བསྡད་ཡོད་རེད། འདི་སྤྱི་ཚོགས་དྲ་ལམ་ལ་ག་བ་གཟིགས་ག་འགྲོ་བྱས་ནས་གཟིགས་ཡ་ཡོད་རེད་ད། ངོ་དེབ་ནང་ལ་ཡོད་རེད། ཊེ་ལི་གྷ་རམ་ནང་ལ་ཡོད་རེད། ཊེ་ལི་གྷ་རམ་ཟེར་ན་ད་བརྡ་འཕྲིན་ཟེར་གོ་རེད་ད། ཡང་བོད་སྐད་གཙང་མ་རྒྱག་མ་སོང་ཟེར་ཡ་དེ་འདྲ་ཡང་བྱོས་ཁམས་བྱོས་དེ་འདྲ་བཟོ་མ་ཡོང་རོགས་བྱེད་ཁོ་ཆི། ང་རྦད་དེ་ཤེས་ཡོན་ལྡན་པ་དེ་འདྲ་གང་ཡང་མེད། གང་དྲག་དྲག་གང་ཟ་ཟ་ཞིག་རྒྱག་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། བཙན་བྱོལ་ནང་ལོགས་ལ་ཡ་སླེབས་འོང་དུས་ཨ་ནི། ཉི་མ་ཞོགས་ཀས་ཡར་ལངས་ནས་དགོང་དག་མར་ཉལ་ཉལ་བར་དུ་ལ་ཡ་ཨ་ནི་ལུང་པ་འདི་གི་ཡུལ་མི་མཉམ་དུ་སྐད་རྒྱག་དགོས་དུས་ཨ་ནི་སྐད་ཏོག་ཙམ་འདྲེས་འགྲོ་གི་འདུག་ཞུ་ཡ་ཡིན་ད་ལོ། བྱས་ཙང་ཉམས་པ་སླར་གསོ་གིས་ད་ཅིག་མཚན་རྟགས་བསྡུ་རུབ་བྱས་བསྡད་ཡ་འདི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་དེ་འགྲིག་གི་མི་འདུག་ཟེར་ཡ་གི་ད་མཚན་རྟགས་བསྡུ་རུབ་བརྒྱུད་ལམ་ག་འདྲས་ཅིག་བརྒྱུད་ནས་ཡིན་འདྲ་རོ། ད་དེ་ཁྱད་པར་ཡོད་མ་རེད་རོ། ད་ལྟ་བརྒྱུད་ལམ་གཉིས་སུ་འགྲོ་བསྡད་པ་དེ་ངས་མཐོང་སོང་། གཅིག་ནི་change.org་ལབ་ཡ་དེ་དང་གཅིག་ནི་docs.google་ལབ་ཞིག་འདུག་ཡ། ཡང་DOC་དེ་གི་pronunciation་དེ་ཚོ་ལ་ཡང་ཕྱག་ལས་བརྒྱབ་ན་ཡག་པོ་མི་འདུག་འདི་འདྲ་གཉིས་འདུག་ཉམས་པ་སླར་གསོ་གིས་འདི་འདྲ་ཅིག་འགྲོ་བསྡད་པ་དེ་ངས་མཐོང་སོང་རོ། ད་འདི་གཉིས་གཉིས་ཆ་སྤྱི་ཚོགས་བརྒྱུད་ལམ་ག་འདྲ་ཅིག་ནང་ལ་གཟིགས་པ་ཡིན་ན་ལས་གཟིགས་ཡ་ཡིན་རྒྱུ་ཅིག་རེད་འདུག་འདི་བརྡ་འཕྲིན་ཚོགས་པ་ནང་ལ་ཡིན་ནའི་འདྲ། སྐད་འཕྲིན་ཚོགས་པ་ནང་ལ་ཡིན་ནའི་འདྲ། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་སྐད་འཕྲིན་བེད་སྤྱོད་བྱེད་ཀྱི་ཡོད་རེད་བ། སྐད་འཕྲིན་ཁག་ལ་ཡིན་ནའི་འདྲ། བརྡ་འཕྲིན་སྐད་འཕྲིན་ཨ་ནི་འདི་ནས་ང་རང་ཚོ་ད་WhatsApp་དེ་ལ་བོད་སྐད་ག་ལབ་དགོས་རེད། འོ་འདི་ནང་ལོགས་ལ་བྱས། ཨ་ནི་ངོ་དེབ་བྱས། འདི་ནས་Instagram། Twitter། ད་བརྒྱུད་ལམ་ཡོངས་རྫོགས་ཀྱི་ནང་ལ་མཐོང་ཡ་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་དེ་གི་བྱེད་སྟངས་དེ་འགྲིག་མ་སོང་ཟེར། འགོ་བཙུགས་ས་ནས་འགོ་བཙུགས་སྟངས་ནས་འགོ་རྙོག་དྲ་དེ་འགོ་སླེབས་ས་ནས་བྱས་ནས་ད་ལྟ་ལྷག་ལྷག་བར་དུ་ལ་ཡ་བྱེད་སྟངས་དེ་འགྲིག་མ་སོང་ཟེར་ནས་ད་ཞུས་དེ་ཉན་དེ་འདྲས་གི་སྙན་ཞུ་དེ་ཚོ་ད་མཐོང་ཡ་འདུག་བ། ཡིན་ནའི་ལས་ད་ལྟ་ང་རང་ཚོ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་དེ་གི་བྱེད་སྟངས་ཚང་མ་འགྲིག་སོང་ཟེར་ནས་ད་འགོ་བཙུགས་དུས་ནས་བྱས་ནས་ད་ལྟ་གནས་སྟངས་ལྷག་ལྷག་བར་དུ་ལ་ཡ་ཨ་ནི་འགྲིག་སོང་ཟེར་བསྡད་མཁན་གྱི་མཚན་རྟགས་བསྡུ་རུབ་བྱེད་ཀྱི་ཡོད་རེད་ཟེར་མཁན་གྱི་འགོ་ཁྲིད་མཁན་དེ་སུ་ཡིན་ཧ་གོ་གི་མི་འདུག་རེད་བ། དངོས་གནས་བྱས་ནས་མི་དེ་གཅིག་གིས་མཚན་རྟགས་བསྡུ་རུབ་ཅིག་བྱེད་དུས་མི་དེ་གིས་ག་རེ་བྱས་འདུག་རེད་བ། མི་དེ་གིས་བྱས་རྗེས་ག་རེ་བཞག་འདུག་ད་ལྟ་བར་དུ་མི་དེ་གིས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་གནོད་པ་ག་རེ་བྱས་འདུག་ཕན་པ་ག་རེ་བྱས་འདུག་དེ་ལྟ་དགོས་རེད་བ། འདི་ལ་མི་དེ་ལ་ཡ་གཞི་ཅིག་བཞག་ནས་ཨ་ནི་མི་དེ་གི་ཨ་ནི་བསམ་ཚུལ་དང་འདི་ལ་ཡ་གཅིག་ཀློག་ནས་གཞི་ཅིག་བཞག་ནས་ཨ་ནི་མི་མང་གི་མཚན་རྟགས་བསྡུ་རུབ་བྱེད་ཀྱི་རེད་བ། འོག་གི་ཨ་ནི་མཚན་རྟགས་བསྡུ་རུབ་བྱེད་མཁན་དེ་ཚོ་སུ་སུ་ཡིན་པ་མཐོང་གི་མེད་པའི་དབང་དུ་བཏང་ནས་ལས། རོ། ཆ་ཚང་ཅིག་ལྟ་ཡ་མེད་པའི་དབང་དུ་བཏང་ནས་ལས། མཆན་རྒྱག་མཁན་དེ་ཚོ་ལྟ་ཡ་མེད་པའི་དབང་དུ་བཏང་ནས་ལས། ཇུས་གཞི་དེ་ག་ཡིན་པ་དེ་མི་མང་གིས་མཐོང་དགོས་ཡ་ཅིག་རེད་བ། ད་ལྟ་ངས་ཞུ་བ་ནང་བཞིན་རེད། ཉམས་པ་སླར་གསོ་གིས་དབུ་ཁྲིད་པའི་མཚན་རྟགས་བསྡུ་རུབ་ཁག་གཉིས་འགྲོ་གི་འདུག་ད་ག་ནང་བཞིན་ཨ་ནི་སོ་སོ་སྒེར་སོ་སོ་ནས་མཚན་རྟགས་བསྡུ་རུབ་བྱས་པ་གཅིག་འགྲོ་གི་འདུག་དེ་བསྟན་འཛིན་ནོར་བཟང་ལགས་ཀྱི་རེད་འདུག་བསྟན་འཛིན་ནོར་བཟང་ལགས་ཀྱི་ཇུས་གཞི་དེ་ག་རེ་རེད་འདུག་ཟེར་བ་ཡིན་ན། ད་ཉམས་པ་སླར་གསོ་དང་འདྲ་བོ་འདྲ་བོ་རེད་འདུག་ད་དེ་ངས་ཡག་པོ་ཞེ་དྲག་ཅིག་ད་འདི་བསྟན་འཛིན་ནོར་བཟང་ལགས་དེ་གི་འདུག་ཀློག་ཡ་རག་མ་སོང་ར། དེ་ཏོག་ཙམ་འདྲ་མ་འདྲ་ཅིག་རེད་འདུག་མ་གཏོགས་ཅིག་གི་90%གཅིག་པ་རེད་འདུག་ར། མཐོང་ཡ་འདུག་ད་རྡོག་རྡོག་ཇུས་གཞི་དེ་མཐོང་ཡ་འདུག་ཨ་ནི་ཇུས་གཞི་བཞག་མཁན་དེ་སུ་ཡིན་མིན་དེ་མཐོང་ཡ་འདུག་ཇུས་གཞི་བཞག་མཁན་དེ་གི་ཨ་ནི་ནང་གི་ཁ་བྱང་དང་ཁ་པར་ཨང་གྲངས་དང་ཆ་ཚང་འདུག་ད་ག་ནང་བཞིན་དྲ་རྒྱ་ནང་ལོགས་ལ་མར་ཐོན་ཡོང་གི་འདུག་རེད་བ། ཡིན་ནའི་ལས། ཨ་ནི་ཁྲིམས་དཔོན། ད་ཁྲིམས་དཔོན་ཟེར་གོ་ར་ད། དེ་ཚོ་གསུམ་གྱིས་ཨ་ནི། བྱེད་སྟངས་འགོ་བཙུགས་སྟངས་ནས་བྱས་ནས་ད་ལྟ་བར་དུ་གནས་ཚུལ་ལྷག་ལྷག་བར་དུ་ལ་ཡ་འགྲིག་གི་འདུག་ཡ། ཁྱེད་རང་གིས་གནང་བ་དེ་ཚོ་ཚང་མ་འགྲིག་གི་འདུག་ད། ཁྱེད་ཚོ་ལས་འགན་ཏག་ཏག་འཁྱེར་ཏེ་འདུག་ད། བོད་ཀྱི་རྩ་དོན་ཆེད་དུ་རང་བྱེད་ཀྱི་འདུག་ད། རོ། ཁྱེད་རང་གི་འཐབ་རྩོད་ཆེད་དུ་བྱེད་ཀྱི་འདུག་ད། ཁྱེད་རང་རྣམ་པ་ཚོ་གི་ད་ཨ་ནི། སྤྱི་ཚོགས་ནང་ལོགས་ཀྱི་ཨ་ནི་དཀའ་ངལ་སེལ་ཡ་དང་སྤྱི་ཚོགས་ནང་ལོགས་ཀྱི་ཨ་ནི། ག་རེ་ལབ་དགོས་རེད་ད། མཐུན་སྦྱོར་སྦྱར་ཡག་གི་ཆེད་དུ་ལ་ཡ་བྱེད་ཀྱི་འདུག་ཟེར་ནས། མཚན་རྟགས་བསྡུ་རུབ་བྱེད་མཁན་ཞིག་འདུག་བ། དེ་ཚོ་ག་ཅིག་ཨ་ནི་མཚན་རྟགས་བསྡུ་རུབ་དེ་ག་བ་འདུག་སྤྱི་ཚོགས་ནང་ལ་ག་བ་མཐོང་ཡ་འདུག་མཐོང་ཡ་འདུག་བས། ང་ནི་མཐོང་མ་སོང་། བོད་རྒྱལ་ལོ་འདི་ཨ་ནི་དྲ་ཚོགས་ཚོགས་པ་འདི་ནང་ལོགས་ལ་ཡང་མི་སྟོང་ མི་སྣ་3168་འདུག་ཡ། ལྷན་རྒྱས་རྣམ་པ་ཚོ་གིས་མཐོང་སོང་བས། ཨ་ནི་མཚན་རྟགས་བསྡུ་རུབ་བྱེད་དུས། མི་མང་གི་བསམ་ཚུལ་ཡིན་ཟེར་ནས་མཚན་རྟགས་བསྡུ་རུབ་བྱེད་དགོས་རེད་མ་གཏོགས་ཅིག་གི་ལྟ་བ་ལངས་ཕྱོགས་ཁ་ཤས་ཅིག་གིས་ཨ་ནི་མཚན་རྟགས་བསྡུ་རུབ་ཡིན་ཟེར་ནས་ཡ། མཚན་རྟགས་བསྡུ་རུབ་བྱེད་ཀྱི་ཡོད་རེད། དེ་མཚན་རྟགས་དེ་ག་རེ་རེད་འདུག་ཧ་དེ་ཙམ་སྤྱི་བཏང་མི་མང་ལ་ཧ་གོ་དགོས་རེད་བ། རྙོག་དྲ་དེ་གི་ཨ་ནི་གཞི་ག་རེ་རེད་འདུག་ཧ་གོ་དགོས་རེད་བ། གཞི་དེ་ཚོ་འགྲེལ་བཤད་ཅིག་རྒྱག་ཡོད་རྒྱུ་རེད། བརྗོད་གཞི་དེ་ནང་ལ་གཅིག་ཡོད་རྒྱུ་རེད་བ། གཅིག་འཁོད་ཡོད་རྒྱུ་རེད་བ། ད་ལྟ་བར་དུ་ང་ནི་མཐོང་ཡ་མི་འདུག་རེད་བ། དེ་འདྲའི་གི་ཨ་ནི་ཁོང་ཚོ་གི་མཚན་རྟགས་བསྡུ་རུབ་དེ་ག་འདྲས་རེད། འདི་ངས་ད་ལྟ་དྲི་བ་དང་པོ་དེ་རེད་ད། རེད་བ། ད་དྲི་བ་གཉིས་པ་འདི་ལ། མཚན་རྟགས་བསྡུ་རུབ་འདི། ཁག་གཉིས་འདུག་ཟེར་ནས་ངས་ཞུས་སོང་བ། ཁག་གཉིས། Change.org གི་མཚན་རྟགས་བསྡུ་རུབ་བཟོ་གྲྭ་གི་ཡིན་པ་ཁག་གཅིག་དང་། དེ་ནས་docs.google ཞེས་པ་གི་ཨ་ནི་བཟོ་གྲྭ་གཅིག་འདུག་འདི་གཉིས་ནང་ལོགས་ལ་ཡ་ཁྱད་པར་ཅིག་གཟིགས་དང་། ང་ནི་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་མཐོང་སོང་། ཨ་ནི་འདི་ཡས་ང་རང་ཚོ་ལ་ཡ་ཨ་ནི་གཅིག་གི་སྤྱི་འཐུས་གྲོས་ཚོགས་ལ་དབུ་སྐོར་བཏང་མེད་པ་བསམ་བསམ་གྱིས། ད་ག་ནང་བཞིན་མཚན་རྟགས་བསྡུ་རུབ་སྔོན་མ། ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་དཔོན་དེ་ཚོ་ཡར་ཕེབས་ཤོག་ལབ་ཡག་གི་མཚན་རྟགས་བསྡུ་རུབ་སྤྲད་ས་གི་སྤྱི་འཐུས་ཀྱི་ཨ་ནི་རྣམ་པ་ཚོ་དང་ད་ག་ནང་བཞིན་དེ་ལས་ཁུངས་ཁག་ག་པར་ཕུལ་ཡོད་ནའི་ལས་དེ་ཚོ་ཚང་མ་ཅིག་ཨ་ནི་དབུ་སྐོར་བཏང་བཞག་མེད་ན་བསམ་ནས། ཇུས་གཞི་ངན་པ་ཅིག་མེད་ན་བསམ་ནས་དྲན་གྱི་འདུག་ད། ད་ལྟ་བསམ་བློ་ཨེ་འདྲས་བཏང་ཇུས་གཞི་ཨེ་འདྲས་བྱས་ཨ་ནི་ཞིབ་འཇུག་བྱས་འོང་དུས། རྒྱུ་མཚན་དེ་གཅིག་གཟིགས་དང་། ད་ངས་ཞུ་དགོས་རེད་བ། རྒྱུ་མཚན་དེ། ད་ལྷན་རྒྱས་རྣམ་པ་ཚང་མ་གིས་ཕྱོགས་ག་ནས་ཡིན་ནའི་ལས་ད་མཚན་རྟགས་བསྡུ་རུབ་བྱས་ཡོད་ཀྱི་རེད། འདི་ང་ཁྱད་པར་མི་འདུག་སེམས་པ་རྣམ་དག་ཅིག་གིས་མཚན་རྟགས་བསྡུ་རུབ་བྱས་ཡོད་ན་ཕྱོགས་ག་ནས་བྱས་ཡོད་ཀྱང་ང་ཁྱད་པར་སྤུ་ཙམ་མི་འདུག་རེད་བ། བོད་ཀྱི་རྩ་དོན་ཆེད་དུ་བྱས་ཡོད་ན། སོ་སོ་གིས་ད་དེ་འཇོན་ས་རེད་འགྲིག་ས་རེད་བསམ་ནས་བོད་ཀྱི་རྩ་དོན་ལ་ཕན་ཡ་ཆེད་དུ་ཕྱོགས་གཉིས་ཆར་གྱི་ཕྱོགས་ལ་ག་ནས་ལྟ་བ་ཡིན་ནའི་ལས་ང་ཁྱད་པར་མི་འདུག་ཡིན་ནའི་ལས་མགོ་སྐོར་འགྲོ་བཏང་རོགས། མི་མང་མགོ་སྐོར་བཏང་ཡ་ད་ཅིག་གི་བྱས། ཨ་ནི་ང་རང་ཚོ་དེ་གི་ད་དྲང་པོ་བཤད་ན། སྐུ་དྲག་རིགས་རྒྱུད་དེ་ཨ་ནི་ཡར་ལངས་ཡོང་ཡ་གི་འཆར་གཞི་གི་འདི་འདྲ་བྱས་འོང་ཡིན་ན། འདི་རྩ་བ་ཉིད་ནས་འགྲིག་ཡ་རེད་མི་འདུག་རེད་བ། རྩ་བ་ཉིད་ནས་འགྲིག་ཡ་རེད་མི་འདུག་ད་ང་རང་ཚོ་གི་དེ་ཉམས་ཞིབ་འཇུག་བྱས་འོང་དུས། ཉམས་པ་སླར་གསོ་གི་དང་པོ་དེ། ད་ལྟའི་ཉེ་ཆར་གྱི་མཚན་རྟགས་བསྡུ་རུབ་བྱས་བསྡད་ཡ་དེ། རེད་བ། སྔོན་མ་སྐབས་སུ་དེ་ཕར་བཞག་པ་བྱས་ནས་སྤྱི་ཟླ་9་པའི་ནང་ཁོངས་ལ་མཚན་རྟགས་བསྡུ་རུབ་བྱས་པ། ད་ལྟ་ཡ་དེ་ཨ་ནི་སྤྱི་འཐུས་གྲོས་ཚོགས་ཀྱི་ད་ཡི་གེ་ཚོགས་འདུ་ཚོགས་ཡ་ཅིག་རེད་ཟེར་ཡ་གི་གསལ་བསྒྲགས་ཅིག་ད་སྤྱི་ཚོགས་ནང་ལ་མར་ཁྱབ་པའི་རྗེས་ལ་ཨ་ནི་མཚན་རྟགས་བསྡུ་རུབ་བྱས་ཡ་དེ་གི་ལས་ཡ་ཨ་ནི་གཞི་བཞག་ནས་ངས་སྐད་ཆ་དེ་བཤད་ཀྱི་ཡོད། སྐད་ཆ་དེ་ངས་འགན་འཁྱེར་ཐུབ་ཀྱི་ཡོད། དཔང་རྟགས་ཁུངས་དག་ཡང་ཡོད། རེད་བ། ད་སྔོན་མ་མི་500་ལྷག་ཞིག་ཡོད་རེད་ཟེར་གྱི་ཡོད་རེད། ཡི་གེ་ལ་ཡ་མཚན་རྟགས་བསྡུ་རུབ་བྱེད་མཁན་དེ་ཚོ། འདི་ཚོ་གི་མཚན་རྟགས་བསྡུ་རུབ་དང་པོ་འགོ་ཁྲིད་མཁན་དེ་ཨ་ནི་སུ་རེད་དོ། མཚན་རྟགས་བསྡུ་རུབ་བྱེད་ཡག་གི་ཨ་ནི་བཟོ་གྲྭ་དེ་སུ་རེད་དོ། ཀམ་པ་ནི་ཟེར་གྱི་འདུག་བ་ད། ཁོ་རང་ཚོ། འདི་ག་རེའི་བརྒྱུད་ནས་བྱེད་དོ། བརྒྱུད་ལམ་ག་གི་རེད་དོ། ཞིབ་འཇུག་བྱེད་ཡ་རེད་དོ་ད་ང་རང་ཚོ། རེད་བ། ད་དཔེ་མཚོན་ཞུས་ན། ཉམས་པ་སླར་གསོ་གིས་change.org་ནས་མཚན་རྟགས་བསྡུ་རུབ་བྱས་རེད། ཉི་མ་ག་ཚོད་འགྲོ་སོང་། འདི་ལྷན་རྒྱས་ཚང་མ་གཅིག་པ་རེད། change.org་ནས་གཅིག་བྱས་ཡོད་རེད། འདི་ལ་མི་དེ་རིང་བར་དུ་ལ་ཡང་མི་1340་ག་ཚོད་རེད་ཅིག་རག་ཡོད་རེད། རེད་བ། འདིའི་རྗེས་ལ་ད་ལྟ་ཨ་ནི་ཡི་གེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་གྱི་བྱེད་སྟངས་དེ་འགོ་བཙུགས་ནས་བྱས་ནས་ད་ལྟ་བར་དུ་འདྲིས་སུ་ལ་བསྡད་མཁན་གྱི་ཨ་ནི་མི་སྣ་འདི་ཚོ་གིས་མཚན་རྟགས་བསྡུ་རུབ་ཅིག་རྗེས་ལ་བྱས་རེད། འདི་བཟོ་གྲྭ་ག་རེ་ནས་བྱས་རེད་ཟེར་ན། docs.google་ནས་བྱས་ཡོད་རེད། བར་སྐབས་ཅིག་ལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྐད་ཆ་ཅིག་གླེང་ཡོང་རེད་དེ། ཨ་ནི། དར་ནག་ཚོགས་པ་ལབ་གི་འདུག་རེད་བ། ད་མཚན་རྟགས་བསྡུ་རུབ་དང་པོ་འགོ་བཙུགས་མཁན་དེ་ང་སུ་ཡིན་ཧ་གོ་གི་མེད། དར་ནག་ཚོགས་པ་ཟེར་ནས་འདི་ནང་ལོགས་མཚན་རྟགས་རྒྱག་མཁན་ཚང་མ་ཟེར་ན་དར་ནག་རེད་ཟེར་ནས་ད་ངས་ལབ་ཐུབ་གི་མེད་རེད་བ། ཡིན་ནའི་ལས། དེ་ཚོ་ཚོགས་པ་དེ་ཚོ་གི་རེད་བ། ཚོགས་པ་ཟེར་ནས་ད་མི་སྒེར་གཅིག་གིས་འགོ་ཁྲིད་ནས་མཚན་རྟགས་བསྡུ་རུབ་ཅིག་བྱས་ཡོད་རེད། འདི་དེ་ཨ་ནི་ཉི་མ་གཉིས་གསུམ་ནང་ལོགས་ལ་ཡ་ཨ་ནི་4000་ནང་ལོགས་ལ་ཡ་ག་འདྲ་སེ་སླེབས་རེད། རེད་བ། ཉི་མ་བཞི་གཅིག་ནང་ལོགས་ལ་ཡང་ནི་4000ནང་ལོགས་ལ་ལེན་འོང་རེད། དེ་ནས་ཤ་ཞེན་ཅན་གྱི་མི་སྣ་ཡོད་འཇོག་མི་གཅིག་གཅིག་གིས་ཧ་གོ་ནས། ཤ་ཞེན་བོད་ལ་ཤ་ཞེན་ཡོད་འཇོག་དངོས་གནས་སེམས་པ་གཏིང་གི་ཤ་ཞེན་ཡོད་འཇོག་ཁ་གསང་མ་ཐུབ་མཁན། ཤ་ཞེན་ཡོད་འཇོག་གཅིག་གིས་ཨ་ནི། དེ་འདྲས་ཀྱི་གོ་སྒྲིག་བྱེད་ཀྱི་འདུག་ད། ག་འདྲས་རེད་འདུག་བཏང་འོང་རེད། འདི་བཏང་འོང་དུས། ཨ་ནི། docs.google གི་མཚན་རྟགས་བསྡུ་རུབ་འདི། ཉམས་པ་སླར་གསོ་གིས་ད་ག་ནང་བཞིན་བྱས་ཡོད་རེད། ཨ་ནི་ཉམས་པ་སླར་གསོ་གིས་མཚན་རྟགས་བསྡུ་རུབ་དེ་འགོ་བཙུགས་ཡོད་རེད། ངས་འབྲི་རོགས་བྱས་ཡིན། རོགས་པ་བྱས་ཡིན། བྱེད་སྟངས་ལ། མཚན་རྟགས་བསྡུ་རུབ་བྱེད་སྟངས་ལ་ཡ་ས་དང་གནམ་ཁྱད་པར་འདུག་ས་དང་གནམ། རེད་བ། དང་པོ་དེ་ལ། docs.google གི་ཅན་ད་ལྟ་མཚན་རྟགས་བསྡུ་རུབ་བྱས་འདི་ནང་ལོགས་ལ་མིང་དང་། ཨ་ནི་ཁ་པར་ཨང་གྲངས། འདི་ནས་སྡོད་གནས་ཀྱི་ས་ཆ་འདི་གི་མ་གཏོགས་དགོས་མི་འདུག་ཁ་པར་ཨང་གྲངས་བླུགས་ནས་སྡོད་གནས་ཀྱི་ས་ཆ་བླུགས། རེད་བ། མིང་བླུགས་ནས་འདི་ལ་ཡ་ཞིབ་འཇུག་བྱེད་མཁན་སུ་གཅིག་མི་འདུག་ཨ་ནི་ཉི་མ་རེ་རེ་ལ་མི་ཁ་པར་ཨང་གྲངས་ད་ག་རང་མིང་ད་ག་རང་ས་གནས་ད་ག་རང་ཉི་མ་རེ་རེ་ལ་མཚན་རྟགས་བསྡུ་རུབ་རེ་རེ་བྱས་འདུག་རེད་བ། ཨ་ནི། ཁ་པར་ཨང་གྲངས་ཡོད་ཚད་ལ་ཡ་ཨ་ནི། ཁ་པར་ཨང་གྲངས་རེ་རེ་ལ་ད། མིང་ལོགས་ཀ་བླུགས་ན་བཟོ་ཡ་འདུག་བ། བླུགས་ཡ་འདུག་བ། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་མི་གཅིག་ལ་ཡ་ཨ་ནི་ད་རིང་ཁ་སང་ནང་མི་གཅིག་ལ་ཡ་ཨ་ནི་ཁ་པར་ཨང་གྲངས་ཉར་བསྡད་མཁན་ག་ཚོད་ཡོད་རེད་ད། རེད་བ། ཨ་ནི་ཁ་ཤས་ཀྱི་མི་རེ་རེ་ལ་གི་ཨ་ནི་ཁ་པར་ཨང་གྲངས་དེ་རིང་ཁ་སང་གསུམ་རེ་བཞི་རེ་ལྔ་རེ་དེ་འདྲ་ཉར་བསྡད་ཀྱི་ཡོད་བ། ཁ་པར་ཨང་གྲངས་རེ་རེ་གི་ཨ་ནི་ཅི། docs.google ཞེས་པ་གི་ཨ་ནི་མཚན་རྟགས་བསྡུ་རུབ་བྱེད་ཡ་འདི་ནང་ལོགས་ལ་ཡ་ཁ་པར་ཨང་གྲངས་རེ་རེ་གི་ཨ་ནི་ཉི་མ་རེ་རེ་ལ་རེ་རེ་དང་། ཨ་ནི། མི་དངོས་སུ་ལ་ཡ་ཨ་ནི་ཁ་པར་ཨང་གྲངས་འདི་ལ་ཡ་ཞིབ་འཇུག་བྱེད་མཁན་མི་འདུག་ཁེ་ཁེ་མི་འདུག་བ་དེ་ཚོ། དངོས་གནས་བྱས་ན་ཀོན་ཕོར་མེ་ཤོན་ཟེར་ན་ད་སོ་སོ་གི་བྱས་ཡིན་ཟེར་ན་ཚུར་ཅིག་སླེབས་དགོས་ཀྱི་ཡོད་རེད། མི་འདུག་བ་དེ་ཚོ། ཁྱོད་ཀྱི་མཚན་རྟགས་བསྡུ་རུབ་དེ་བྱས་ཡིན་པས་ཟེར་དུས་ཨ་ནི་གཅིག་སླེབས་དགོས་ཀྱི་ཡོད་རེད། དེ་འདྲའི་ཅིག་སླེབས་ཀྱི་མི་འདུག་བ། ད་དེ་མ་སླེབས་འོང་དུས་ག་རེ་རེད། ག་རེ་ལ་བརྩི་དགོས་རེད་ད། སྔོན་མ་ཉམས་པ་སླར་གསོ་གི་ཨ་ནི། མཚན་རྟགས་བསྡུ་རུབ་ད་ལྟ་change.org ཟེར་ཞིག་འདི་ནང་ལོགས་ལ་ཡ་ཨ་ནི་མི་3000ཙམ་ཞིག་གི་མཚན་རྟགས་བསྡུ་རུབ་བྱས་སོང་བ། འདི་བྱེད་དུས་ཨ་ནི་དཔེ་ད་ཁོ་ར་དཀའ་ལས་ག་འདྲས་རྒྱག་སོང་ག་འདྲས་ལབ་བསྡད་ཀྱི་འདུག་མི་རེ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 ་ལ་ཕར་འགྲེལ་བཤད་རྒྱག་བསྡད་ཀྱི་འདུག་བ། དེ་འདྲས་དེ་འདྲས་རེད་ད། འདི་དེ་རེད་ད། ཨ་ནི་ཚུར་སྐད་ཆ་དྲི་མཁན་འདི་ཚོ་ག་ཚོད་འདུག་སྤྱི་ཚོགས་དྲ་རྒྱ་ནང་ལ་ང་བླུག་ཐུབ་ཀྱི་མི་འདུག་ང་མཚན་རྟགས་བསྡུ་རུབ་བྱེད་ཐུབ་ཀྱི་མི་འདུག་ང་ལ་གཅིག་ལབ་ད། ཁོ་ལ་གཅིག་ལབ་ད། གཅིག་ལ་གཅིག་ལབ་ད་ཟེར་ནས་ལབ་བསྡད་མཁན་ག་ཚོད་འདུག་མི་མང་གི་ཨ་ནི་སྤྱི་ཚོགས་དྲ་རྒྱ་གི་སྐད་ཆ་དེ་ཚོ་ཡང་ཏོག་ཙམ་ཞིག་གཞི་བཞག་དགོས་རེད་བ། ད་ད་ལྟའི་འདི་ག་རེ་ཟ། change.org འདི་འདིའི་སྐབས་སུ་རོགས་པ་བྱེད་ཡག་གི་ཐབས་ཤེས་བྱས་རེད། ཡིན་ནའི་ལས་ལག་ཐོགས་ཁ་པར་རེ་རེ་གིས་ཨ་ནི་ཅིག་ཁ་ཅིག་ཕྱེ་ཚར་དུས་སྔོན་མ་ཅིག་བླུགས་ཚར་ན་ཨ་ནི་ཡང་བསྐྱར་ཁ་ཕྱེ་ཐུབ་ཀྱི་མི་འདུག་བ། དེ་མཚན་རྟགས་བསྡུ་རུབ་བྱེད་ཡག་གི་མིང་བླུགས་ཡག་དང་ཅིག་བྱེད་ཡག་དེ་ཚོ་ཁ་སྐོར་ཕྱེ་ཐུབ་ཀྱི་མི་འདུག་བ། ལག་ཐོགས་ཁ་པར་རེ་རེ་གིས། ཐེངས་མ་གཅིག་ཁ་ཕྱེ་ཚར་ན། ད་ད་ལྟ། DOC ལབ་ཡ་དེ་གི། .google ལབ་ཡ་དེ་གི་ཁ་ག་ཚོད་ཕྱེ་ཕྱེ་རེད་དོ། ཉི་མ་ག་ཚོད་ཁ་ཕྱེ་བཞག་ཀྱང་འགྲིག་གི་འདུག་མིང་དང་ཁ་པར་ཨང་གྲངས་ག་ཚོད་སླེབས་ནས་བླུགས་བསྡད་བསྡད་ནས་འགྲིག་གི་འདུག་ཨ་ནི། ཨ་ནི་མི་ཕར་ཕྱོགས་འདོད་པ་མེད་འཇོག་དེ་ཚོ་གི་རྐྱང་རྐྱང་ཁ་ཕྱེ་ག་ཚོད་ཁ་བླུགས་བཞག་ནས་བླུགས་ཆོག་གི་འདུག་ཨ་དེ། བླུགས་འགྲོ་གི་འདུག་ཨ། གྲངས་ལ་རྩིས་འགྲོ་གི་འདུག་ཨ། དེ་འདྲ་ག་འདྲ་རེད་ད། ད་ང་རང་ཚོ་སྔོན་མ་མི་500ཅིག་གི་མཚན་རྟགས་བསྡུ་རུབ་འདུག་མཚན་རྟགས་བསྡུ་རུབ་འདུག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 ་ལབ་ཡ་ཞིག་འདུག་ཨ། འདི་ལ་ཞིབ་འཇུག་བྱེད་ཡ་རེད་འདུག་ད། མི་500དེ་སུ་རེད་འདུག་མཚན་རྟགས་བསྡུ་རུབ་བྱེད་མཁན་དེ་ཚོ་གང་ཚང་སུ་རེད་འདུག་ཀམ་པ་ནི་བཟོ་གྲྭ་ག་རེ་རེད་འདུག་ད་ལྟ་བར་དུ་མར་ཐོན་མ་སོང་ཨ། ག་ཅི་ནས་ཐོན་ཡོད་མ་རེད་སྤྱི་ཚོགས་ནང་ལོགས་ལ། དངོས་གནས་ཡིན་ན་སྤྱི་འཐུས་རྣམ་པ་ཚོ་ལ་ཡ་འདི་འདྲ་ཅིག་འབྱོར་ཡོད་ན་འདི་འདྲ་ཅིག་འབྱོར་སོང་ཟེར་ན་མར་གསལ་བསྒྲགས་ཅིག་བྱེད་དགོས་འདུག་ཨ། ད་ག་ནང་བཞིན། མཚན་རྟགས་བསྡུ་རུབ་བྱེད་མཁན་དུ་གསར་འགོད་གསལ་བསྒྲགས་བྱེད་དགོས་ཀྱི་རེད་མ། སྔོན་མ་གསར་འགོད་གསལ་བསྒྲགས་བྱེད་ཚར་བསྟན་འཛིན་ནོར་བཟང་ག་ཅིག་ལ་དེ་གི་ཚང་འདི་ལ་ཡ་ནི་ཁུ་པ་ཞེ་པོ་དེ་སོ། སྔོན་མ་དེ་ལ་ཡ་ནི་མཚན་རྟགས་བསྡུ་རུབ་འགོ་ཁྲིད་མཁན་དེ་སུ་རེད། ག་རེ་བྱས་ནས་བྱས་རེད། ཁྱོད་རང་ཚོ་འདི་བྱས་ལ་ནི་སུ་གཅིག་གི་མི་འདུག་ཨ་ནི་དེ་ག་རེ་བྱས་ནས་བྱས་ཡོད་མ་རེད། གསར་འགོད་པ་དེ་ཚོ་ཚང་མ་ཕྱོགས་སུ་ལྷུང་བྱས་རེད་བ། དངོས་གནས་ཁོ་རང་། ད་དམངས་གཙོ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 ་ཡང་དག་པ་ལག་ལེན་བསྟར་ཡ་དེ་ལ་ཡ་ཨ་ནི་དམངས་གཙོ་ལོག་པ་ཅིག་ལ་ཁྲིད། རེད་བ། དམངས་གཙོ་ལོག་པ་ཅིག་ལ་ཁྲིད་འགྲོ་ཡ་དེ། དེ་ཇུས་གཞི་ངན་པ་ཅིག་རེད་འདུག་བ་དེ་ཚོ། གཅིག་བྱས་ན། ཁྲིམས་དཔོན་ཡི་གེ་ལ་གསུམ་ཡར་སླེབས་བསྡད་ཡ་དེ་ཚོ། དངོས་གནས་ཁོ་རང་མཚན་རྟགས་བསྡུ་རུབ་དེ་འདྲས་བྱས་ཡོད་པ་དང་། ཉི་མ་ཁ་ཤས་ཅིག་ནང་ལ་རག་འགྲོ་གི་ཡོད་པ་དང་། དེ་ཚོ་ཧ་གོ་བསྡད་ཡིན་ཟེར་བ། འདི་མ་གཏོགས་ཅིག་གི་སྤྱི་ཟླ་5་པའི་ཚེས་24་བར་དུ་ལ་ཡ་ནི་དེ་འདྲས་ཅིག་གི་འཇམ་ཐིང་བསྡད་དགོས་ཡ་དེ་ག་འདྲས་རེད། སྤྱི་ཟླ་5་པའི་ཚེས་24་ཉིན་མོ་དེ་ལ་ཡ་ནི་མཚན་རྟགས་བསྡུ་རུབ་བྱེད་མཁན་མི་500་ཞིག་འདུག་ད་ང་ཚོ་ཡར་སླེབས་བཞག་ཡིན་ལབ་རེད་རོ། གསར་འགོད་གསལ་བསྒྲགས་བྱས་པའི་ཉིན་མོ་དེ་ལ་ཡ་ལབ་ཡོད་རེད། ཏོག་དབྱིབས་ནད་པ་ཞེ་པོ་ཅིག་ཡིན་ཙང་ད་རུང་གསར་འགོད་གསལ་བསྒྲགས་བྱས་ཡོད་མ་རེད་ལབ་ཡོད་རེད། ཚེས་24་རེད། ད་སྤྱི་ཟླ་5་2021་སྤྱི་ཟླ་5་པའི་ཚེས་24་ཉིན་མོ་དེ་ལ། ཞོགས་ཀས་ཆུ་ཚོད་9་པ་10་པ་གི་གཡས་གཡོན་དུ་བ་ཅིག་ཡིན་ས་ཡོད། གསར་འགོད་གསལ་བསྒྲགས་དེ་སྐད་བཏང་ཐུབ་ས་མ་རེད། གང་ཡིན་ཟེར་ན་ཏོག་དབྱིབས་ནད་པ་དེ་ཞེ་པོ་འདུག་ད་24་བྱས་ནས་25་26། 26་ཉིན་མོ་དེ་ལས་མི་མང་འདུ་འཛོམས་བྱུང་ཆོག་ཡོད་རེད། རོ། སྲིད་སྐྱོང་ཟུར་པ་གིས་ལས་མཚམས་བཞག་རེད། 26་ཉིན་མོ་དེ་ལས། དེ་ནས་དེ་དུས་ཡང་ཏོག་དབྱིབས་འཇམ་ཐིང་རེད། ཏོག་དབྱིབས་ནད་པ། དེ་ནས་ཚེས་27་ཉིན་མོ་དེ་ལ་ཨ་ནི་ཏོག་དབྱིབས་ནད་པ་དེ་ཅི་ཡང་ཡོད་མ་རེད་བ་ད། དེ་འདྲ་ཅིག་བྱེད་དགོས་ཟེར་ན་འཆར་གཞི་རེད་བ་ད། གསལ་བསྒྲགས་མི་མང་ལ་དྲི་བ་བཏང་ཡ་སྤུ་ཙམ་མེད་པ་གི་འཆར་གཞི་རེད་འདུག་བ་དེ་ཚོ། དངོས་གནས་ཁོ་རང་། ད་མ་ཞིབ་འཇུག་བྱེད་འོང་ད་ཧ་གོ་འོང་གི་འདུག་ད། ཚེས་24་ཉིན་མོ་དེ་ལ་ཡ་ནི་ཏོག་དབྱིབས་ནད་པ་དེ་རྐྱེན་གྱིས་གསར་འགོད་གསལ་བསྒྲགས་ཅིག་བྱེད་ཐུབ་ཡོད་མ་རེད། ཡར་སླེབས་དགོས་ཡ་གི་དེ། འདི་ག་རེ་ཟེར་བ་རེད། ད་དེ་ལ་ཡ། གསལ་བསྒྲགས་ཅིག་བྱས་བཞག་བཞག་རེད། གསར་འགོད་གསལ་བསྒྲགས་མ་བྱས་པ་བྱས་ནས་གསལ་བསྒྲགས་ཅིག་བྱས་བཞག་བཞག་རེད། གསར་འགོད་གསལ་བསྒྲགས་པ་གསར་འགོད་པ་སྐད་བཏང་ན་ཏོག་དབྱིབས་ནད་པ་འགོས་ཡ་ཉེན་ཁ་ཡོད་པ་དང་ཁྱབ་ཀྱི་ཡོད་པ་དེ། ད་ཁྱབ་འགྲོ་ཡ་གི་ཉེན་ཁ་ཡོད་པ་དེ་ཁོང་ཚོས་ངོས་འཛིན་གྱི་ཡོད་རེད་བ། ད་བྱས་ཙང་གསར་འགོད་པ་སྐད་བཏང་ཡོད་མ་རེད་བ། ཚེས་26་དེ་ལ་ཡ་སྲིད་སྐྱོང་ཟུར་པ་གིས་ལས་མཚམས་བཞག་པའི་ཉིན་མོ་དེ་ལས་མི་ག་ཚོད་འཛོམས་སོང་། དེ་དུས་ཨ་ནི་ཏོག་དབྱིབས་ནད་པ་དེ་བརླག་ཚར་བ། དེ་ནས་སྲིད་སྐྱོང་དམ་འབུལ་བྱས་པའི་ཉིན་མོ་དེ་ལ། རྩིས་སྤྲོད་བྱས་པའི་ཉིན་མོ་དེ་ལ། ཁ་སང་དེ་ལ་ཡ་གསལ་བསྒྲགས་བྱས་པའི་ཉིན་མོ་དེ་ལ་ཡ་ཁྲིམས་དཔོན་གསུམ་བྱས། དེ་ནས་ཕ་གི་ལ་ཡ་ད། ག་རེ་ཟེར་བ་རེད། ང་རང་ཚོ་ཀེམ་ར་ཟིན་མཁན་མི་གཅིག་འདི་ཡིན་གྱི་རེད་ད། མི་བཞི་ཡིན་པའི་དབང་དུ་བཏང་ཞུ། མཐོང་ཡ་ལ་གསུམ་མ་གཏོགས་ཡོད་མ་རེད། དེ་ནས་ད་རྩིས་སྤྲོད་རྩིས་ལེན་སྐབས་སུ་ག་ཚོད་ཕེབས་སོང་། ཁྲིམས་དཔོན་གསུམ། ཨ་ནི་དེ་ནས་འོས་བསྡུ་འགན་འཛིན་གྱི་ད་ལས་རོགས་དང་ཕྱག་གསུམ་ཁོང་ཚོ། དེ་ནས་སྲིད་སྐྱོང་ཟུར་པ། ད་ག་ནང་བཞིན་མི་མང་གི་བདམས་ཐོན་སྲིད་སྐྱོང་། དེ་ནས་གསར་འགོད་པ། ཡ་ང་རང་ཚོ་ལ་ལྔ་ཟེར་མ་གཏོགས་མེད་པ་བྱས་ཞུ། གསར་འགོད་པ་ལྔ། དྲི་བ་དྲིས་ལན། འདིའི་སྐབས་སུ་ཨ་ནི། མི་དེ་འདྲ་མང་པོ་ཅིག་སྐབས་སུ་ཨ་ནི། ཏོག་དབྱིབས་ནད་པ་དེ་བྲོས་འགྲོ་ཡ་བྱེད་བ། ཏོག་དབྱིབས་ནད་པ་དེ་ད་ལོ་ང་རང་ཚོ་ལ་ཡ་ཨ་ནི་དཔེ་ཁོ་ར་དཀོན་མཆོག་འདི་གཅིག་འདུག་ཨ། སྲིད་དོན་འཁྲབ་པའི་འདྲ་བོ་ཅིག་དང་ཕྱོགས་སུ་ལྷུང་བའི་འདྲ་བོ་ཅིག་རེད་འདུག་ཨ། ཏོག་དབྱིབས་ནད་པ་དེ། སྔོན་མ་ཕྱི་ཟླ་9་པའི་སྐབས་སུ་མར་འཇམ་པའི་སྐབས་སུ་རེད། དེ་དུས་གྲོས་ཚོགས་ཚོགས་མ་ཐུབ་ཡ་གི་དཀའ་ངལ་སྐབས་སུ་ཏོག་དབྱིབས་ནད་པ་དེ་ཨ་ནི། ནོར་འཁྲུལ་མེད་པ་འདྲ་བོ་ཞིག་རྩིས་བྱས་རེད་བ། ཏོག་དབྱིབས་ནད་པ་དེ་གལ་མ་རེད་འདུག་འདུག་ཁྲིམས་དཔོན་སྐབས་སུ་ཨ་ནི་དམ་བཅའ་ག་དེའི་སྐབས་སུ། ཁ་ས་དགོངས་དག་ཁྲིམས་དཔོན་དམ་བཅའ་ཟེར་ཏེ། འོང་ད་དམ་བཅའ་ལབ་ནས་འགྲིག་གི་འདུག་ཁོ་རང་ཚོ་ཡར་ལོག་ཡ་སྐབས་སུ་དང་། འདིའི་སྐབས་སུ་ཏོག་དབྱིབས་ནད་པ་དེ་ལྟ་ད་ནི། ཏོག་དབྱིབས་ནད་པ་གི་འགྲེལ་བཤད་དེ། ད་དེ་རིང་ཁ་སང་ང་རང་ཚོ་ཏོག་དབྱིབས་ནད་པ་ཏོག་དབྱིབས་ནད་པ་ག་དུས་མང་བ་དང་ག་དུས་ཉུང་བ་དང་དེ་ཚོ་ཆ་ཕ་ལྟ་ཤོད་ད། དྲང་པོ་སུ་རེད་འདུག་བདེན་པ་སུ་རེད་འདུག་ཏོག་དབྱིབས་ནད་པ་སྐོར་ལ་ཡ་རྫུན་བཤད་ཡོད་མེད་སུས་བཤད་འདུག་བཤད་མི་འདུག་ཨ་ནི་སྤྱི་ཚོགས་དྲ་རྒྱ་མར་ཀློག་སྔོག་ཤོད་ད། ཨ་ནི་དེ་དུས་གྲངས་ཀ་ག་ཚོད་འདུག་ཤི་མཁན་ག་ཚོད་འདུག་ན་མཁན་ག་ཚོད་འདུག་ཆ་ཚང་ལྟ་ཡ་ཡོད་རེད། འདི་ང་རང་ཚོ་གི་ཡི་གེ་ལ་ཡ་གཅིག་གི་ཏོག་དབྱིབས་ནད་པ་ན་དེ་ད་ན་གི་འདུག་ད་ན་གི་མི་འདུག་ཟེར་ནས་ཅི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 ་སྐད་ཆ་ད་གཉིས་གཉིས་གཉིས་སྐད་ཆ་ད་དེ་ཚོ་བཤད་དགོས་ཡ་མི་འདུག་ཨ་རོ། ཨ་ནི་སྤྱི་འཐུས་གྲོས་ཚོགས་ཅི་ཡང་མ་ཚོགས་ན་ཨ་ནི་པད་ཁོ་ར་གྲོས་ཚོགས་བཀའ་རྒྱ་དང་མ་འགལ་བ་གི་ག་རེ་ཟ་དེ་ང་རང་ཚོ་རྩ་ཁྲིམས་དང་འགལ་བ་རེད་ཟེར་དུས་ཏོག་དབྱིབས་ནད་པ་དེ་འདྲ་སླེབས་ཡ་གི་ཨ་ནི་པད་ཁོ་ར་དེ་ སུ་གཅིག་གིས་ཧ་མ་གོ་ནས་དེ་ཚོ་མ་འཁོད་ཡ་དེ་ནི་རྦད་ཁོ་རང་ཁྲིམས་དང་འགལ་བ་རེད་ཟེར་ན་ཁོ་ཚོ་ལ་ཉེས་པ་བཏང་དང་། བཟོ་མཁན་ཁོ་རང་ཁྲིམས་དང་འགལ་བ་རེད་ཟེར་ན་ཉེས་པ་བཏང་དང་བཏང་ཡ་ཡོད་མ་རེད་བ། འདི་སྐབས་དང་དུས་ལ་ལྟ་གི་ལྟ་གི་འགྲོ་དགོས་ཀྱི་ཡོད་རེད། དེ་འདྲའི་ཅི་ཡང་མི་འདུག་བ་ད་དཀོན་མཆོག་ད་ང་རང་ཚོ་རྩ་ཁྲིམས་ནང་ལ་མེད་པ་དེ་ཡང་ནི་མང་པོ་ཡོད་རེད་བ་ཡ། ཆེས་མཐོའི་ཁྲིམས་ཞིབ་ཁང་གི་དགོངས་དག་ད་ཆེས་མཐོའི་ཁྲིམས་ཞིབ་ཁང་ཟེར་གི་འདུག་ཁོང་ཚོ་ནོར་འཁྲུལ་བྱེད་བྱེད་གཉིས་ཀྱི་ཁ་ལ་འདོན་བསྡད་ཀྱི་འདུག་དཀོན་མཆོག་སྤྱི་འཐུས་གྲོས་ཚོགས་དེ་ནང་ལོགས་ལ་ཡང་ནི་ཚོགས་གཙོ་དེ་ལོ་གཉིས་དེ་ཕྱེད་ཀ་ཕྱེད་ཀ་བྱས་ཡ་དེ་འདྲ་བྱུང་སོང་བ། འདི་རྩ་ཁྲིམས་ནང་ལ་ག་བ་ཡོད་རེད་བ། རྩ་ཁྲིམས་ནང་ལ་འཁོད་མེད་པ། ཡིན་ནའི་ལས། དབུ་མའི་ལམ་དབུ་མ་བཏོན་ནས་ཡི་གེ་བྱས་སོང་བ། རེད་བ། དེ་འདྲ་སྐད་ཆ་དེ་ཚོ་ང་རང་ཚོ་ད་སྤྱི་ཚོགས་ནང་ལོགས་དངོས་གནས་ཁོ་ར་ཁྱད་མཚར་ཞེ་པོ་རེད་འདུག་ཡ། བསམ་བློ་བཏང་ཡ་རེད་འདུག་ད། ང་མཚམས་མཚམས་དེ་འདྲ་ཧང་སང་ཧོན་འཐོར་བསྡད་བསྡད་ཀྱི་འདུག་ད། ཨོ་ལགས་སོ་ལགས་སོ། ད་དེ་འདྲ་ཞིག་རེད་འདུག